ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་རང་ལ་དེ་ནི་ང་རང་གི་གྲོགས་པོ་རེ་གཉིས་ཅིག་གིས་ད་ང་ཚོ་འཇིག་རྟེན་མི་ནག་ཁྱིམ་པ་འདི་ཚོ་གིས་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་དང་བདེན་མཁན་གྱི་ཆོས་ཡང་དག་པ་ཐར་པའི་ལམ་ལ་འགྲོ་ཐུབ་ངེས་དེ་འདྲས་ཀྱི་ད་དེ་ཡང་ལས་སླ་པོ་སྟབས་བདེ་པོ་ད་དེ་འདྲས་ཞིག་ཡོད་རེད་པས་ཡོད་མ་རེད། ད་ང་དྲི་བ་ཞིག་དེ་འདྲ་རེ་གཉིས་ཤིག་སླེབས་སོང་། སྤྱིར་བཏང་དེ་དེའི་དོགས་པ་དེ་མི་མང་པོ་ལ་ཡོད་ས་རེད་བསམ་གི་འདུག་ང་རང་ལྟ་སྟངས་ལ་ན་ང་རང་ལ་དེ་འདྲའི་དྲི་བ་བཏང་མཁན་མང་པོ་བྱུང་མྱོང་མེད། འདི་ག་རེ་བྱས་ནས་ཡོད་རེད་ཟེར་དུས་ཙམ་པ་ལ་ང་རང་ཚོ་གི་ད་ནང་པ་གི་སྤྱི་ཚོགས་དེའི་ནང་ལ། ནང་པ་སངས་རྒྱས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁོ་རང་ངོས་ནས་བཤད་ན་ཆོས་འདི་ལས་གུ་ཡངས་ང་ཅིག་ཡོད་མ་རེད། ད་གདུལ་བྱ་སོ་སོའི་ཁམས་དང་མོས་པ་ཁོ་རང་གི་འདོད་པ་དང་གཤིས་ཀ་ག་རེ་མཐུན་པའི་དེ་དང་འཚམ་པའི་ད་ཆོས་ཡོད་ཟེར་བཤད་དེ་ཡོད་ད། ཡིན་ན་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འཛིན་སྐྱོང་ངོས་ནས་བཤད་ན་དཔེ་མི་སྲིད་ད་ག་རེ་ཟེར་དཔེ་མི་སྲིད་སྦུ་སུ་དོག་པོ་བཟོ་དགོས་རེད། དཔེ་མི་སྲིད་འགྲོ་ས་དང་མ་སོང་ན་ཆུང་ཆུང་མ་གཏོགས་མེད་མགྱོགས་འགྲོ་ཞིག་ཚོར་སྣང་ཅིག་སླེབས་བསྡད་ཡོད་རེད། བྱས་ཙང་འདི་ཙམ་པ་ལ་ཆོས་འདི་ཙམ་པ་ལ་ད་ཆོས་ཡང་དག་པ་དེ་ང་རང་ཚོ་གི་དེ་ནི་འཇིག་རྟེན་ཁྱིམ་པ་མི་ནག་དེ་ཚོས་ད་རེ་བ་དང་བྲལ་བ་ཞིག་བྱེད་ཐུབ་པས་འོ་ད་སྨོན་ལམ་ཙམ་ཞིག་བརྒྱབ་བཞག་རེད་མ། ད་འདི་སོ་སོར་དཔེ་ཆ་ཡོད་ན་བསྟན་པའི་སྦྱིན་བདག་བྱེད་གོ་སྐབས་ཙམ་ཅིག་མ་གཏོགས་དེ་ནི་མེད་བསྡད་ཀྱི་ཚོར་བ་ཞིག་སླེབས་བསྡད་ཡོད་རེད། འདི་ག་རེ་ཟེར་ན་ང་ཚོ་འཛིན་སྐྱོང་ངོས་ནས་མི་སྐྱ་ཚོ་ཆོས་ཡང་དག་པ་ལ་འགྲོ་བའི་ལམ་ཁ་ཅིག་ཟུར་དུ་ཕར་འབུར་དུ་བཏོན་ནས་འཛིན་སྐྱོང་བྱེད་ཀྱི་ཕྱག་ལེན་དེ་དཀོན་པོ་ཡིན་པ་སོང་ཙང་དེའི་རྒྱུ་མཚན་རེད། ད་དེ་ང་ཡི་བསམ་ཚུལ་ཙམ་ཅིག་རེད། དེ་རེད་བ། ད་དེ་འདྲའི་ངེད་ཀྱི་བརྗོད་བྱ་གཙོ་བོ་དེ་ནི་ཞུ་དོན་གཙོ་བོ་དེ་ག་རེ་རེད་ཟེར་བ་ན། མི་སྐྱ་ཅིག་ཡོད་པ་ཡིན་ན་ཡང་། ཆོས་ཡང་དག་པ་སྒྲུབ་པའི་གི་ལམ་ཁ་ཅིག་ག་འདྲས་སུ་ཡོད་རེད་ཟེར་ཞུས་པ་ཡིན་ན། སྤྱིར་བཏང་འཇིག་རྟེན་ནང་ལ་ཆོས་འཇིག་རྟེན་ག་རེ་བྱེད་ཀྱི་ཡིན་ན་ཁྲིམས་ཅིག་ཡོད་རེད་ད། ཁྲིམས་ཅིག་ཡོད་པའི་ཐོག་ནས་ལས་ཀ་དེ་འགྲོ་དགོས་ཡོད་ད། ལས་ཀ་ག་རེ་བྱེད་པ་ན་དེ་ནང་བཞིན་གྱི་ཆོས་ལ་ཡང་དེ་ག་རང་རེད། བྱས་ཙང་ཆོས་ནང་ན་ཡང་ཁྱོད་རང་མི་སྐྱ་ཅིག་ཐོག་ཁྱོད་རང་མི་སྐྱ་ཅིག་ཡིན་པའི་ཐོག་ནས་ཆོས་བྱེད་ཡིན་པས། ཡང་མིན་ན་སྔགས་པ་ཅིག་གི་ཐོག་ནས་ཆོས་བྱེད་ཡིན་པས། ཡང་མིན་ན་གྲྭ་པ་ཨ་ནི་ག་རེ་ཞིག་ཐོག་ནས་ཆོས་བྱེད་ཀྱི་ཡོད་ན་དེ་དང་མཐུན་པ་གི་ཁྲིམས་ཡོད་རེད། དེ་ལ་ཚུལ་ཁྲིམས་ཟེར་གྱི་རེད། ད་སངས་རྒྱས་ཆོས་ལུགས་ནང་ལ། བྱས་ཙང་ང་རང་ཚོའི་མི་སྐྱ་ཅིག་ངོས་ནས་ཆོས་ཡང་དག་པ་སྒྲུབ་ཡས་ཡིན་ན་ཐོག་མ་དེ་ལ་གཞི་ཚུལ་ཁྲིམས་རྣམ་པར་དག་པ་དགེ་བསྙེན་གྱི་སྡོམ་པ་ཞིག་ཡག་པོ་ཞིག་སོ་སོས་ཞུས་ནས་སྲུང་ཐུབ་མཁན་ནམ་ཞག་རྒྱུན་ལྡན་ནས་འོ་དེ་འདྲས་དེ་ད་གལ་ཆེན་པོ་རེད། དེ་དགེ་བསྙེན་སྡོམ་པ་སྲུང་ཡ་ལ་འཇིག་རྟེན་འཚོ་བ་སྒྲུབ་ཡ་ལ་དཀའ་ངལ་འཕྲད་ཅིག་གལ་ཡོད་མ་རེད། དགེ་བསྙེན་གྱི་སྡོམ་པ་སྲུང་ན་འཇིག་རྟེན་གྱི་འཚོ་བ་སྒྲུབ་ཡ་ལ་ཕན་ཐོགས་ཡོད་རེད། ད་དུང་ད་དཔེ་མི་སྲིད་དཔེ་དངུལ་འགྲོ་སོང་བཏང་ཡ་མང་པོ་ཞིག་དེ་གི་སྟངས་འཛིན་བྱས་ནས་དཔེ་དེ་མི་སྲིད་ད་ག་ཚོད་དོན་དམ་དངོས་པོའི་གནས་ཚུལ་ལ་དེ་གི་དཔལ་འབྱོར་གསོག་རོགས་བྱེད་ཀྱི་རེད་མ་གཏོགས་དཔལ་འབྱོར་མ་དེ་ག་ཚོད་ད་འཕྲོ་བརླག་བཏང་ཡ་བྱེད་ཀྱི་མ་རེད། བྱས་ཙང་དེ་དགེ་བསྙེན་གྱི་སྡོམ་པ་དེ་གཞི་རྣམ་པར་དག་པ་ཚུལ་ཁྲིམས་དེ་དགོས་ཡ་དཔེ་གལ་ཆེན་པོ་རེད། དེའི་སྒང་ལ་ད། སངས་རྒྱས་ཀྱི་དེ་ལྟ་གྲུབ་དང་ལྡན་པའི་ཆོས་བྱས་ཡིན་ན། ད་ལམ་ཁ་ཡོད་ཟེར་ལས་སླ་པོ་དེ་འདྲས། ད་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་གཞུང་ཆོས་སྐབས་རེ་ལྔ་དང་13་དང་18་དང་མང་པོ་ད་གས་ཤེས་ཡོད་རོགས། ད་དེ་གྲྭ་པ་ཨ་ནེ་དེ་ཚོ་ལ་མི་ཚེ་གང་ཚང་ད་ཁོ་ལས་ཀ་དེ་མ་གཏོགས་གནང་ཡ་མེད་དུས་ཙམ་པ་དེ་བྱེད་ན་ཡག་པོ་རེད། ད་དེ་བྱེད་དགོས་ཡོད་རོགས། ཡིན་ན་ཡང་། སངས་རྒྱས་ཀྱི་ལྟ་གྲུབ་ཀྱི་ཆོས་ཉམས་ལེན་བྱེད་ལ་ཡིན་གཅིག་མིན་གཉིས་འདི་ཚང་མ་སྦྱང་དགོས་རེད་ཟེར་གྱི་སྐད་ཆ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་འདི་སངས་རྒྱས་ཀྱི་གཞུང་གང་ལ་ཡང་གསུངས་ཡོད་མ་རེད། ཡིན་གཅིག་མིན་གཅིག་དེ་དགོས་རེད་ཟེར་གྱི། ད་འདི་སྦྱང་སྟངས་ཅིག་ཡོད་རེད། སྦྱང་སྟངས་དེ་ག་རེ་འདུག་བསམ་པ་ལ། སྟབས་བདེ་པོའི་ངོས་ནས་སྦྱང་ཡས་དང་གྲ་རྒྱས་པོའི་ཐོག་ནས་སྦྱང་ཡས་ཅིག་ད་འདི་ལས་ཀ་ག་རེ་ཡིན་ན་ར་ཁ་ལག་ཅིག་ན་གྲ་རྒྱས་པོ་ཞིག་ཟ་ཡ་ཡོད་རེད། བསྡུས་བསྡུས་ཅིག་ཟ་ཡ་མདོར་ན་གྲོད་ཁོག་དེ་རྒྱགས་དགོས་ད་ཐག་ཐུག་སྟེར་བ། མདོར་ན་ང་རང་ཚོ་ཆོས་གྲ་རྒྱས་པོ་བྱེད་ན་འདྲ་བསྡུས་བསྡུས་བྱེད་པ་ན་ཁྱོད་རང་གི་ཉོན་མོངས་དེ་སྤང་ཐུབ་པ་དགོས་ཡོད། ད་དེ་རེད་ད་བར་དུ། བྱས་ཙང་འདི་ལ་གཙོ་བོ་དེ་ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཟེར་གྱི་རེད། གཞི་དབུ་མ་བདེན་གཉིས། ལམ་དབུ་མ་ཚོགས་གཉིས། འབྲས་བུ་དབུ་མ་སྐུ་གཉིས་ཟེར་གྱི་རེད། དེ་དཔེ་མི་སྲིད་ཡག་པོ་ཞིག་སྦྱང་དགོས། དེ་ཡང་མདོ་ཡི་ནང་ལ་ག་རེ་བཤད་ཡོད་རེད། སྔགས་ཀྱི་ནང་ལ་ག་རེ་བཤད་ཡོད་རེད་ཟེར་སྦྱང་དགོས། དེ་ཡང་ད་གཞུང་འདྲ་བོ་བྱས་དེ་ལ་མཚན་ཉིད་དབྱེ་བ་བཞག་དེ་ནི་རྩོད་པ་དེ་དེ་འདྲའི་ཙམ་ཅིག་རིང་པོ་སྒོ་ནས་སྦྱངས་ན་ཡག་པོ་རེད། ཀྱང་དུས་ཚོད་མེད་ན་གཙོ་བོ་དེ་ལག་ལེན་ནང་གི་ཐོག་ནས། དེ་ནི། འདི་ཡང་སྙིང་སོ་སོ་ཉམས་ལེན་ག་འདྲ་བྱེད་དགོས། འདི་ལག་བསྟར་ག་འདྲ་བྱེད་དགོས་རེད་ཟེར་ཞིག་ཐོག་ནས་དེ་འདྲའི་ཐོག་ནས་དེ་ནི་བདེན་པ་གཉིས། ཀུན་རྫོབ་བདེན་པ་དོན་དམ་བདེན་པ། དེ་ནི་ཚོགས་གཉིས། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས། སྐུ་གཉིས། དེ་ནི་ཆོས་སྐུ་གཟུགས་སྐུ་ཟེར། འོ་ད་དེ་ཚོ་སོ་སོ་གིས་ཧ་གོ། དེ་ཙམ་དུ་མ་ཟད་དེ་ཚོ་ཚང་མ་སོ་སོས་བྱེད་ཤེས། འོ་ད་དེ་འདྲས་བཞིན་བྱས་བཞག་པ་ཡིན་ན། དེ་ད་དེ་ཚོ་གི་ད་ཆོས་འདི་ག་རེ་བཤད་ན་གཞི་ང་ཚོ་གཞི་ལམ་འབྲས་གསུམ་གྱི་ཆོས་འདི་ཚོ་ཧ་གོ་ནས་ཉམས་ལེན་བྱས་ལ་ལྟ་གྲུབ་ཐོག་ནས་ཆོས་བྱས་སོང་ད་དེ་ཟེར་བ་རེད་ད། འདི་ད་སོ་སོ་གི་ཆོས་ལུགས་གཅིག་གཞི་བཞག་པའི་ཐོག་ནས་ཆོས་ཚང་མ་གཅིག་པ་རེད་ཟེར་བཞིན་ནི་དག་སྣང་བྱས་པ་ཡག་པོ་རེད། ལྟ་གྲུབ་ཐོག་ནས་ཁག་ཁག་ཡོད་དེ་རེད། ཁག་ཁག་ཡོད་པ་དེ་ཡག་ག་རེད། འོན་ཏེ་ཙམ་པར་གཅིག་བདམས་ནི་ད་འདི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཡག་པོ་ཞིག་སྦྱངས་ནས་དེ་ཡང་མདོ་གཅིག་པོ་ལ་མགོ་འཐོམ་མ་བསྡད་པ་སྔགས་དང་བཅས་པ་དེ་འདྲ་ཞིག་མདོར་བསྡུས་མདོར་བསྡུས་ཀྱི་ཐོག་ནས་ངོ་སྤྲོད་ཡག་པོ་བྱེད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་འདྲ་བསྟེན་བྱས་སོ་སོས་སྦྱངས་བྱས་ལག་ལེན་ལ་ཕར་སླེབས་ཐུབ་མཁན་ཞིག་བཟོས་བཞག་པ་ཡིན་ན་དེ་ད་འཇིག་རྟེན་པའི་མི་སྣ་གི་ཆོས་དེ་རེ་ཡང་དག་པ་བྱས་ཡོད་མ་རེད། འོ་དེ་འདི་ཞུ་བས།